ཨ་མི་རི་ཀའི་མངའ་ཁོངས་ཕོ་ཊོ་རི་ཀ་རུ་མིང་ལ་ཧྥི་ཡོ་ན་བཏགས་པའི་རླུང་འཚུབ་བརྒྱུད་ནས་གོད་ཆག་ཆེན་པོ་བྱུང་ཡོད་པ་རེད། བདུན་ཕྲག་གཉིས་ཕྱིན་པའི་མཚམས་འདིར་སྲིད་འཛིན་ཇོ་བྷའི་ཌེན་དང་སྐུ་ཟླ་ཇིལ་བྷའི་ཌེན་རྣམ་གཉིས་སྐོར་སྐྱོད་ལ་ཕེབས་སྐབས་ཕོ་ཊོ་རི་ཀོའི་སྤྱི་ཁྱབ་ཕེ་ཌྲོ་ཕེར་ལུ་སི་ཡིས་ཕེབས་བསུ་དང་འཚམས་འདྲི་ཞུས་འདུག་རླུང་འཚུབ་གོད་ཆག་འཕྲད་མཁན་ཚོ་ལ་སྲིད་འཛིན་དང་སྐུ་ཟླ་རྣམ་གཉིས་ཀྱིས་ཐུགས་ཁྲལ་གནང་འདུག་མི་འབུམ་གཉིས་ལ་ད་དུང་གློག་ཆད་པའི་དཀའ་ངལ་འཕྲད་བཞིན་པ་རེད། གཟའ་ཟླ་བའི་ཉིན་མོའི་སྐོར་སྐྱོད་སྐབས་གསར་འགོད་གསལ་བསྒྲགས་གནང་སྐབས་སྲིད་འཛིན་བྷའི་ཌེན་གྱིས་ཌོ་ལར་ས་ཡ་60་ལྷག་ཕོ་ཊོ་རི་ཀོར་རོགས་རམ་གནང་རྒྱུ་ཁས་ལེན་གནང་ཡོད་པ་རེད། We came here in person to show that we're with you. ང་ཚོ་འདིར་དངོས་སུ་ཡོང་ནས་ཁྱེད་ཚོར་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། ཁྱེད་ཚོས་བསྐྱར་གསོ་དང་འཛུགས་སྐྲུན་གྱི་ལས་ཀ་བྱེད་པའི་སྐབས་སུ་ཨ་རི་བ་ཚང་མ་ཁྱེད་ཚོ་དང་མཉམ་དུ་ཡོད་གསུངས་འདུག་མིང་ལ་མ་རི་ཡ་བཏགས་པའི་རླུང་འཚུབ་དེ་ཕོ་ཊོ་རི་ཀོར་རྒྱུག་པའི་སྐབས་ལ་སྐབས་དེའི་སྲིད་འཛིན་ཊྲམ་གཞུང་གིས་རོགས་དངུལ་མང་པོ་གཏོང་རྒྱུ་དགག་བྱ་གནང་ཡོད། འོན་ཀྱང་སྲིད་འཛིན་བྷའི་ཌེན་གྱིས་རོགས་དངུལ་གནང་རྒྱུ་ཡིན་པར་བརྟེན་ཕོ་ཊོ་རི་ཀོའི་སྤྱི་ཁྱབ་ཀྱིས་འདྲ་མཉམ་གྱི་ལྟ་སྐྱོང་ཐོབ་རྒྱུ་ཡིན་པར་དགའ་བསུ་ཞུས་འདུག། We want to be treated in the same way as our fellow Americans. ཨ་མི་རི་ཀའི་མི་སེར་ཚང་མར་གཞུང་གིས་ལྟ་སྐྱོང་བྱེད་པ་ལྟར་ང་ཚོར་ལྟ་སྐྱོང་འདྲ་མཉམ་བྱེད་དགོས་ཀྱི་ཡོད། ཨ་རིའི་མི་སེར་ཞིག་ཡིན་ན་ས་གནས་གང་དུ་སྡོད་མིན་ལ་མ་ལྟོས་པར་དབུས་གཞུང་གིས་རོགས་རམ་གཅིག་པ་བྱེད་དགོས་ཀྱི་རེད། སྲིད་འཛིན་བྷའི་ཌེན་གྱི་སྲིད་བྱུས་བཟུང་སྟངས་དང་གནད་དོན་གལ་ཆེ་ལོས་བཞག་སྟངས་གཞིར་བཞག་གིས་ང་ཚོར་ལྟ་སྐྱོང་འདྲ་མཉམ་གནང་རྒྱུ་ཡིན་པ་ང་ཚོར་ཡིད་ཆེས་ཡོད། ཕོ་ཊོ་རི་ཀོ་ནི་ཨ་མི་རི་ཀའི་མངའ་ཁོངས་སུ་གཏོགས་པའི་ས་ཆ་ཞིག་ཡིན་ཀྱང་ཨ་རིའི་མངའ་སྡེ་གཅིག་ལོགས་སུ་མ་རེད་ལ། གོང་བུ་གཅིག་སྒྲིལ་གྱི་རྒྱལ་ཁབ་ལོགས་སུ་ཞིག་ཀྱང་མ་རེད། དེ་ནས་བདུན་ཕྲག་སྔོན་མར་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཕློ་རི་ཌ་རུ་གཏོར་བཤིག་གི་ནུས་པ་ཆེ་བའི་རླུང་འཚུབ་ཨི་ཡན་ཟེར་བ་དེ་རྒྱུག་པ་དེ་ནི་ཨ་མི་རི་ཀའི་ནང་རླུང་འཚུབ་གོད་ཆག་ཆེ་ཤོས་བཟོ་མཁན་གཅིག་ཆགས་ཡོད་པ་རེད། རླུང་འཚུབ་དེ་ཕློ་རི་ཌའི་རྗེས་ལ་ཁེ་རོ་ལའི་ན་ལྷོ་བྱང་གཉིས་ལ་མུ་མཐུད་དུ་རྒྱུག་ཡོད་པ་རེད། གཙོ་བོ་ཕློ་རི་ཌའི་ལྷོ་ནུབ་ཀྱི་མཚོ་འགྲམ་ཕྱོགས་སུ་གོད་ཆག་ཆེན་པོ་བཟོས་ཡོད་པ་དང་། དེའི་ཉེ་འཁྲིས་ཀྱི་མཚོ་ལག་གླིང་ཕྲན་གཉིས་དང་སྐམ་ས་དབར་མཐུད་ལམ་ལ་སྐྱོན་བྱུང་འདུག་པས། ས་གནས་ས་ཐོག་ལ་མྱུར་སྐྱོབ་མི་སྣ་ཚོས་ནང་གི་སྒོ་རེ་རེ་ལ་མི་ལྷག་ཡོད་མེད་རྩད་གཅོད་བཏང་ཡོད་པ་དང་། སྲོག་སྐྱོབ་པའི་ཁ་གྲངས་སྟོང་ཕྲག་བརྒལ་འདུག། We've been to just about ང་ཚོས་ཧ་ལམ་ནང་ཚང་མར་སྒོ་བརྡུངས་པ་ཡིན། ཉུང་མཐར་ནང་རེ་རེ་ལ་ཐེངས་གཅིག་མྱུར་སྐྱོབ་མི་སྣ་ཕྱིན་པ་རེད། ད་དུང་ཁང་པ་རེ་རེ་ལ་ལྟ་རྟོག་བྱེད་ཆེད་སྐོར་ར་ཐེངས་གཉིས་པ་འགྲོ་རྒྱུ་ཡིན། ཁ་སང་བར་ཆུ་ལོག་གི་ཉེན་ཁ་འོག་མི་ཤི་བའི་ཁ་གྲངས་100་བརྒལ་འདུག། ཁང་པ་ས་ཡ་2་ལྷག་གཏོར་བཤིག་ཕྱིན་པ་དང་། ལམ་དང་ཟམ་པ་སོགས་ལ་གཏོར་བཤིག་ཚབས་ཆེན་པོ་བྱུང་ཡོད་པར་བརྟེན། ཉིན་ཤས་སྔོན་ནས་དབུས་གཞུང་གིས་རོགས་རམ་གནང་ཡོད་པ་མ་ཟད། དེ་རིང་གཟའ་ལྷག་པའི་ཉིན་སྲིད་འཛིན་ཇོ་བྷའི་ཌེན་ཕློ་རི་ཌར་ཕེབས་ཏེ་རླུང་འཚུབ་གོད་ཆག་ལ་གཟིགས་ཞིབ་གནང་རྒྱུ་དང་། གལ་སྲིད་ཕློ་རི་ཌའི་སྤྱི་ཁྱབ་ཌི་སན་ཊིས་ཀྱིས་མཇལ་འཕྲད་གནང་འདོད་ཡོད་ན། སྲིད་འཛིན་གྱིས་ཁོང་དང་མཇལ་འཕྲད་གནང་རྒྱུ་རེད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།